ཆོས་སྒྲུབ་སྟངས་ཀྱི་སྐོར་དེ་ལ་སློབ་སྦྱོང་ཅུང་ཟད་ཅིག་གནང་། སློབ་སྦྱོང་གནང་ཚར་ཟིན་དེ་རང་གི་ཉམས་ལེན་བྱེད་ཚོད་ལྟ་བྱེད་དགོས་པ་རེད། ཚོད་ལྟ་དེ་གཙོ་བོ་སེམས་ཀྱིས་བཟོ་དགོས་རེད། སེམས་ཀྱིས་དཔེར་ན་སྔོན་མ་བསམ་པ་ངན་པ་འདྲ། བསམ་པ་དེ་དཀའ་མོ་འདྲ། བསམ་པ་ངན་པ། བསམ་པ་ནག་པོ་འདྲ་ཅིག་ཡིན་ན་རང་རང་སོ་སོས་ཉམས་སུ་མྱོང་ན་བསམ་པ་དེ་ག་འདྲ་ཡིན་དེ་ང་རང་ང་རང་ཧ་གོ་རེད། ཁྱོད་རང་ཁྱོད་རང་གིས་ཧ་གོ་རེད། དེ་བསམ་པ་དེ་ལ་བཅོས་བསྒྱུར་ཞིག་གཏོང་དགོས་ཀྱི་དེ་གལ་ཆེན་པོ་རེད། ཆོས་ཉམས་ལེན་བྱེད་སྟངས་དང་ཆོས་ཀྱི་བྱིན་རླབས་ཡོད་མེད་ཚོད་ལྟ་བྱེད་སྟངས་དེ་དེ་རེད། ཆོས་ཟེར་ན་ཕྱི་ལ་ཕར་སྐུ་འདྲ་ཐང་ག་འདྲ། གསེར་ཡག་གསེར་མདོག་འདྲ་དེ་འདྲ་ལ་ཕར་ངོས་འཛིན་བྱེད་ཉན་མ་རེད། དེ་ཆོས་ཀྱི་གཟུགས་བརྙན་ཡིན་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས། དེ་ཡིན་ནའང་དེ་དག་ནང་དུ་ཆོས་ཉམས་ལེན་བྱེད་མཁན། དགེ་འདུན་གྱི་སྡེ་འདོན་པ་འདོན་མཁན། སྒོམ་རྒྱག་མཁན། ཆོས་ཁྲིད་བྱེད་མཁན། དད་ལྡན་མང་ཚོགས་ཆོས་སྒྲུབ་མཁན་ཡོད་ན་ཆོས་སྒྲུབ་མཁན་དེ་བསྡད་ས་དགོས་རེད། ཆོས་སྒྲུབ་མཁན་དེ་བསྡད་ས་ལ་ཕྱི་ལ་གཞལ་ཡས་ཁང་འདྲ་འདྲ། ནང་དུ་ཡག་པོ་ཡོད་ན་ཕྱི་ལ་གསེར་ཡག་གསེར་མདོག་འདྲ་འདྲ་དེ་འདྲ་ལས་ན་ཡང་དད་ལྡན་མང་ཚོགས་བསོད་ནམས་ཚོགས་བསགས་རེ་འདྲ་དེ་མི་ཆོག་པ་ཡོད་མ་རེད། ཡིན་ན་ཡང་ནང་ལ་དེ་ནས་སྒོམ་རྒྱག་མཁན་མེད། དཔེ་ཆ་ཐོས་བསམ་བྱེད་མཁན་མེད། གྲྭ་པ་རབ་ཏུ་བྱུང་བའི་དགེ་འདུན་གྱི་སྡེ་ཡང་མེད། དགེ་བསྙེན་ཕོ་མོ་ཡང་ཙམ་ཡང་མེད་པ་རེད་གསུངས་ན། ཕྱི་གི་ཁྲ་ར་བག་པ་མང་པོ་ཅིག་ལས་བསྡད་ན་དེ་ལ་ཡང་བསོད་ནམས་ཀྱི་ཚོགས་རྫོགས་ཀྱི་ཡོད་མ་རེད། ཕྱི་གི་སྐུ་གསུང་ཐུགས་རྟེན་ཡིན་འདུག་ཅིག་དེ་ཚོགས་རྫོགས་ས་གཙོ་ཆེ་བ་དེ་ནང་དུ་ཆོས་ཉམས་ལེན་བྱེད་མཁན་ཡོད་འདུག་པ་དང་དེ་བཞུགས་ས་ཡིན་པ། དེ་རྣམས་ཚོགས་ས་ཡིན་པ་དེའི་རྒྱུ་མཚན་གྱིས་དད་ལྡན་མང་ཚོགས་ཚོས་རྒན་པ་རྣམས་མང་པོ་ཅིག་བྱིན་གྱིས་བརླབས་ཀྱི་བྱས་ན་ཕན་ཡོན་ཆེན་པོ་ཡོད་རེད། བསོད་ནམས་ཀྱི་ཚོགས་རྫོགས་རེད་ཟེར་བཅོམ་ལྡན་འདས་ཀྱིས་མདོ་གི་ནང་གསུངས་བསྡད་རེད། རྒྱུ་མཚན་གཙོ་བོ་དེ་རེད། ནང་དུ་ཆོས་དང་ཉམས་ལེན་བྱེད་མཁན་དང་སློབ་སྦྱོང་གནང་མཁན། སློབ་སྦྱོང་གནང་ཚར་དུས་ཉམས་ལེན་བྱེད་རྒྱུ་དེ་གལ་ཆེ། ཆོས་དང་ཉམས་ལེན་དེ་དད་ལྡན་མང་ཚོགས་དགེ་འདུན་པ་སུ་གིས་བྱས་ན་ཡང་བྱེད་ཆོག་ཆོག་རེད་དེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཚར་དུས་ད་ལྟ་ལུས་རྟེན་འདི་འཕྲོ་བརླག་རེད་མི་ཤོར་རེད། དེ་གལ་ཆེན་པོ་རེད། མ་གཞི་ང་རང་ཟེར་མཁན་ང་བ་ཡིན་བསམ་འདུག་མཁན་དེ་ཚེ་འདི་ཁེ་རུ་ཚེ་ལ་མ་རེད། ཚེ་འདི་དང་ཚེ་རབས་ཕྱི་མ་སོགས་གཅིག་པ་གཅིག་རྐྱང་རེད། ང་རང་ཡིན་བསམ་མཁན། ང་སྡུག་མོ་རེད་མི་ལོ་བསམ་མཁན། ང་ཡག་པོ་འོང་དགོས་བསམ་རྒྱུ་འདི་ཏག་ཏག་ཡོད་རེད། དེ་ཡིན་ན་ཡང་ལུས་རྟེན་འདི་ཏག་ཏག་ཡོད་ལུགས་ཀྱི་ངེས་པ་ཡོད་མ་རེད། ལུས་རྟེན་འདི་ཤི་འཕོ་འགྲོ་དུས་ལུས་ཅི་འདྲ་ལེན་འགྲོ་ཤེས་ལ་མ་རེད། ལུས་ངན་པ་བླངས་སོང་ན་ཆོས་ཁྲིད་ཤོད་ཤེས་མ་རེད། ཆོས་ཉམས་ལེན་བྱེད་སེམས་བཅོས་ཤེས་ལ་མ་རེད། ད་ལྟ་ལུས་རྟེན་འདིའི་ཐོག་ཏུ་ཆོས་དང་ཉམས་ལེན་བྱེད་ཟེར་ན་སེམས་འདི་བཅོས། སྔ་མ་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆེན་པོ་དྲང་མོ་ཅན་ཡིན། ཕན་ཚུན་སྐད་ཆ་ཞིག་བཤད་ན་ཚིག་མཐའ་མེད་ཚེ་ཐ་ན་གྲོགས་པོ་ཡན་ཆད་དང་ཚིག་མཐའ་མེད་ཚེ་འགྲོ་མི་ཤོང་དུ་མི་བྱེད། འགྲོ་ན་ཡང་ཁ་རེ་དེ་ལ་འཚོ་བ་ཆེན་པོ་ཞིག་དེ་འདྲའི་ཟེར་བྱུང་དེ་འདྲའི་བཤད་བྱུང་བསམ་ན་སེམས་ན་གིན་རེ་འདྲ་བཟོ་བསྡད་མཁན་དེ་འདྲ་འདྲ་ཅིག་ངག་རེ་བསྡད་ན་དེ་སེམས་དེ་ཏན་ཏན་བཅོས་ཐུབ་ཀྱི་རེད། དེ་སེམས་དེ་ཚུར་བཅོས་ཡོང་དུས་སེམས་ཅན་ཐམས་ཅད་ཤ་ཚ་མོ་སྙིང་རྗེ་མོ་ཡིད་ཆེས་མོ་རེད་བསམ། ཕ་མ་མ་བྱས་པ་ཡང་ཡོད་མ་རེད་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས། ཕན་ཚུན་སྔོན་ནས་ད་བར་དགྲ་གཉེན་ཅི་ཡིན་ན་འབྲེལ་བ་ཆེན་པོ་ཆགས་བསྡད་མཁན། ཕན་ཚུན་ངོ་དང་མི་ཤེས་འདུག་པ་ཙམ་རེད་མ་གཏོགས། དེ་ལ་དེ་ནས་ཤི་མི་དགོས་མཁན་ན་མི་དགོས་མཁན་དྲག་ཞན་མཐོ་དམན་དཔལ་འབྱོར་ཡོད་མེད་སུ་དང་སུ་ཡིན་ན་གཏན་ནས་ཡོད་མ་རེད། དེ་ནས་དུད་ཚང་ཅིག་ཡིན་ན་མཐའ་ལ་མེ་སྤུ་རྒྱུ་ཅན་ཡིན་རྒྱུ་ཆུང་ཆུང་རེད། ཁྱིམ་ཚང་ཅིག་ཡིན་ན་ཤི་ཡིན་ན་རྒས་ཡིན་ན་དེ་འདྲ་རེད་བསམ་སྙིང་རྗེ་ཟེར། རང་གི་སེམས་ནག་པོ་རེད་བསྡད་ན་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆགས་སྡང་ནག་པོ་རེད་བསྡད་ན་ཁ་གི་འདོན་པ་མང་པོ་འདོན་ལག་གི་འཕྲེང་བ་བྱས་ན་ཡང་ད་དེ་འདྲ་འདྲ་ཞིག་རེད་འགྲོ་ཟིན་གི་བསམ། སེམས་འདི་ཡིན་གཅིག་མིན་གཉིས་བཅོས་ཡོད་དོ། ད་བཅོས་དུས་རང་གི་རང་གི་སེམས་དེ་བརྟག་དཔྱད་བྱེད་དགོས་རེད། དེ་རིང་ཉི་མ་གཅིག་ལ་བརྟག་དཔྱད་བྱས་ན་དེ་རིང་ཉི་མ་གཅིག་ལ་རང་གི་སེམས་དེ་གི་བསམ་པ་ངན་པ་དྲན་དེ་དང་བསམ་པ་བཟང་པོ་དྲན་བྱུང་དྲན་དེ་བརྟག་དཔྱད་གནང་དགོས་རེད། བརྟག་དཔྱད་བྱེད་སོ་པ་དེ་རང་གི་སེམས་ལ་རང་གི་རང་ཉིད་སོ་པ་བསྡད་དགོས་རེད། གཞན་དག་གི་སོ་པ་བཟོ་ཤེས་མ་རེད། དེ་ནི་རང་གི་སེམས་དེ་གི་ཅི་དྲན་གང་དྲན་ཅི་བྱུང་གང་བྱུང་རང་གིས་ཤེས་རེད། རང་ཉིད་སོ་པ་བསྡད། བསམ་པ་ངན་པ་སྡུག་མོ་ཅིག་དྲན་འོང་ན་དེ་དུས་ཚེ་འདི་ལ་ང་རང་མི་ཤིག་ཟེར། མི་དགའ་ཟེར། མི་ཡག་ཟེར། མི་སྡུག་མོ་ཙི་ཟེར་རེད་འགི་བསམ། ཕྱི་མ་ལ་ཡང་ལུས་ངན་པ་ལེན་ཟེར་ངོ་མ་འདི་ཡིན་ཟིན་འགི་བསམ། འགྲོ་མཁན་ཕྱི་མ་འགྲོ་མཁན་སེམས་རེད། སེམས་འདི་ནག་པོ་དང་སྡུག་མོ་ཅིག་རེད་ན་དེ་ལྟ་བྱེད་འགྲོ་རེད། སེམས་འདི་ཚུར་བཅོས་བསྒྱུར་བྱེད་ཁྱིམ་བཟའ་ཚང་གི་ནང་ནས་ཡིན་ན་འདྲ། སྡེ་མང་ཚོགས་ནང་ནས་ཡིན་ན་འདྲ། གྲོགས་ཕོ་མོ་གི་ནང་ནས་ཡིན་ན་འདྲ། སྤྱི་དང་སྤྱི་གི་ཐོག་ནས་ཡིན་ན་འདྲ། སེམས་འདི་ཇི་ཙམ་ཚུར་བཅོས་ཡོད་དོ་ད། དེ་ནས་དཔེར་ན་ལམ་ཁ་འདྲ་གཅིག་ན་རླངས་འཁོར་འདྲ་གཅིག་བསྐོར་ནས་འགྲོ་སྲིད་ཡོད་ན་ཡང་སེམས་ལ་ཅི་ཙམ་འགྱུར་བ་ཞིག་ཐེབས་ཏེ་བརྟག་དཔྱད་བྱེད་དང་། རླངས་འཁོར་ཡར་མར་འགྲོ་དུས་ལ་དེ་ནས་མི་འདྲ་འདྲ། རླངས་འཁོར་གཞན་པ་འདྲ་འདྲ། དེ་འདྲ་གི་བཟོ་ལུགས་འདྲ་མི་འདྲ་འདྲ་འདྲ་འགྲོ་ལུགས་འདྲ་མི་འདྲ་འདྲ་བྱས་ཏེ་རང་གི་སེམས་ལ་ཁོང་ཁྲོ་ཅི་ཟེར་ལངས་ཏེ་ཞེ་སྡང་ཅི་ཟེར་བྱས་ཏེ་རང་རྒྱུད་ཅི་ཟེར་ཆེ་དང་ང་རུ་ང་རུ་ལྟ་དགོས་རེད། རང་འདོད་ཅི་ཟེར་ཆེ་དང་དེ་འདྲ་བྱས་ན་དཔེ་ཅིག་དགའ་དགའ་བྱས་ན་ད་རླངས་འཁོར་འདྲ་གཅིག་གྲོང་ཁྱེར་འདྲ་གཅིག་གི་ནང་བསྐོར་ནས་འགྲོ་སྲིད་ཡོད་ན་དེ་རིང་རང་གི་སེམས་ནང་ད་འཚོ་བ་ཅི་འདྲ་ཅིག་རེད་དེ་སེམས་དེ་ད་བཟང་ངན་ཅི་འདྲ་ཅིག་རེད་དེ་རང་རྒྱུད་དང་རང་འདོད་ཆེན་པོ་ཅི་ཟེར་རེད་དེ་དེ་འདྲ་ཟེར་བརྟག་དཔྱད་གནང་དགོས་རེད། སེམས་བཞུ་བཅོས་གཏུག་སྟངས་དེ་དེ་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད་རེད།